རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་བླ་རྒན་རྣམ་པ་ཚོ་གི་མདུན་དུ་བཅར་ནས་གཏམ་བཤད་བསྡུས་བསྡུས་ཅིག་སྤེལ་འདོད་བྱུང་། ད་སྤྱིར་བཏང་ནས་བླ་རྒན་གྱི་གཏམ་བཤད་ག་རེ་བྱས་ཡོད་ཟེར་ན། ཆེ་ཚད་ནི་འཇིག་རྟེན་གྱི་ཁམས་དང་། དེ་ནས་ཨ་ནི་འཛམ་གླིང་གི་གནས་སྟངས་དང་། དེ་ནས་འཛམ་གླིང་ནང་གི་རྒྱལ་ཁབ་སོ་སོ་དང་། ཆོས་ལུགས་སོ་སོ་དང་། མི་རིགས་སོ་སོ་དང་། ཨ་ནི་ཅིག་དེ་བཤད་ཀྱི་ཡོད་པ་དང་། དེ་ཉིད་དེའི་ཐོག་ནང་ལ་ཡང་སྒོས་སུ་དམིགས་སུ་བཀར་ནས་ད་ང་ཚོས་ག་ལ་ཁ་ཚ་དགོས་གཏུགས་ཀྱི་བཙན་བྱོལ་བོད་མི་གི་གནད་དོན་དེ་ཚོ་ད་མང་པོ་ཅིག་འདུག་ཟེར་ནས་བཤད་འདོད་ཡོད་རེད། ཡིན་ནའང་ལོ་གསར་པ་འདིའི་ནང་ལོགས་རྣམ་པ་ཚོ་ད་ལྟ་གི་བར་དུ་གང་ཡང་བཤད་ཡོད་མ་རེད། ད་རེས་རྣམ་པ་ཚོ་ལ་ག་རེ་བཤད་འདོད་བྱུང་སོང་ཟེར། སྤྱིར་བཏང་ནས་ཨ་ནི་རྒྱལ་ཁབ་ཕན་ཚུན་གྱི་གནས་སྟངས་འདི་ཅིག་ཞུ་འདོད་བྱུང་། རྒྱལ་ཁབ་ཕན་ཚུན་གྱི་གནས་སྟངས་དེ་ཡང་རྒྱལ་ཁབ་ཕན་ཚུན་གྱི་ནང་ལོགས་ནང་ད་ལྟ་ང་ཚོས་ཚོར་སྣང་ཆེ་ཤོས་ཀྱི་ད་ལྟའི་གི་ཆ་ནས་ཨ་ནི་དམག་འཁྲུག་ཁག་གསུམ་དེ། ད་དམག་འཁྲུག་ཁག་དང་པོ་དེ་ཡུ་ཀེ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་དེ་རེད། ད་དེ་ཡུན་རིང་པོ་འགྲོ་ཡོད་རེད། རྣམ་པ་ཚང་མ་གི་མཁྱེན་གསལ་རེད། ད་ལྟ་ཉེ་ཡི་ཆ་ནང་དེ་ནས་ཨི་རན་དང་ཨ་ནི་ཅིག་ཨི་ཟི་རལ་ཨ་མི་རི་ཀ་ཁོ་གསུམ་གྱི་དམག་འཁྲུག་སྡེ་ཚན་གཅིག་རེད། ད་ལྟ་དེ་ལས་ཉེ་ཡི་ཆ་ནང་དེ་ནས་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་བར་གྱི་དམག་འཁྲུག་རེད། དེ་འདྲ་སོང་ཙང་འཛམ་གླིང་ནང་ང་ཚོས་ད་ལྟ་བར་མཐོང་དང་མཐོང་བཞིན་པའི་གི་གནས་ཚུལ་དེ་ཚོ་བྲིས་ཏེ་འགྲོ་དང་འགྲོ་བཞིན་པའི་གི་གནས་ཚུལ་ཅིག་རེད། དེ་འདྲ་སོང་ཙང་དེའི་ཐོག་གཙོ་བོ་ཅིག་སྐད་ཆ་བཤད་ན་དྲན་སོང་། ད་ད་རེས་ཡུ་ཀེ་རེན་དང་ར་ཤི་ཡ་དང་ཁོ་ཚོའི་གི་དམག་འཁྲུག་དེ་ཚོ་བྲིས་ཏེ་ད་རེས་བཤད་ཀྱི་མེད། གཡོལ་ཞུ་ད། ཨི་རན་དང་ཨ་རི་དང་ཨི་ཟི་རལ་བར་གྱི་དམག་འཁྲུག་དེ་རེད་ད། ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཕྱོགས་གཅིག་ཏུ་སྡོད་ཡོད་རེད། ཨི་རན་ཕྱོགས་གཅིག་ཏུ་སྡོད་ཡོད་རེད། ཁོ་ཚོ་བར་དུ་དམག་ཅིག་རྒྱག་གི་ཡོད་རེད་ད་ལྟ། དམག་དེའི་གི་བརྒྱུད་རིམ་གྱི་ད་ང་ཚོ་ཨི་རན་དང་ཨ་མི་རི་ཀ་བར་གྱི་འབྲེལ་བ། ཨ་ནི་ད་ག་རེ་ལབ་དགོས་ཀྱི། ཨི་ཟི་རལ་དང་ཨི་རན་བར་གྱི་འབྲེལ་བ་དེ་ད་ཐོག་མའི་གི་ཆ་ནས་ཁོ་ཚོ་གི་ལོ་རྒྱུས་བསྡུས་བསྡུས་ཅིག་བིད་ཅིག་བཤད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ནང་ལོགས་ནས་ཨི་ཟི་རལ་དང་ཨི་རན་བར་གྱི་ལོ་རྒྱུས་དེ་ད་གནས་སྐོར་ཅིག་གཡོལ་ཞུ། ད་ལྟ་ང་ཚོ་ཨ་རི་དང་ཨི་རན་བར་གྱི་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི། ལོ་རྒྱུས་ཧིན་དི་ཅིག་ཞུ་བ་ཡིན་ན། སྔ་མ་སྔ་མ་ད་དཀྱིལ་ཤར་གྱི་ནང་ལོགས་ཀྱི་ཨི་རན་དང་ཨ་ནི་ཨ་མི་རི་ཀ་གཉིས་ཧ་ཅང་གི་གྲོགས་པོ་རེད། གྲོགས་པོ་འགྲིག་པོ་ཞེ་དྲག་རེད། བར་སྐབས་ནས་ཁོ་ཚོ་ཏོག་ཙམ་ཨ་ནི་འཁྲུག་རེད། མང་པོ་ཅིག་འཁྲུག་རེད། དེའི་རྗེས་སུ་ནང་ལོགས་ཨོ་བྷ་མའི་སྐབས་སུ་ནང་ཁོ་ཚོ་དེའི་རྗེས་ཡང་བསྐྱར་ཚོ་མཐུན་ལམ་ནང་ཆགས་རེད། ཨ་རིའི་སྲིད་འཛིན་ཨོ་བྷ་མ་ནང་སོང་དེ་ཚོའི་སྐབས་སུ། ད་2018་ཀྱི་ནང་ལོགས་ནང་18་སྐབས་སུ་རེད་ད། དེའི་སྐབས་སུ་ནང་ལོགས་ནང་དེ་ནི་ཁོ་ཚོས་ཤུགས་ཚད་མཐོ་ཏོག་ཙམ་འཁྲུག་པ་རེད། ད་ཉེ་ཡི་ཆར་2024་དང་25་དང་དེ་གའི་དེ་དུས་25་དང་26་དང་དེ་གའི་ནང་ལོགས་ནང་ད་རྣམ་པ་ཚོ་གི་ད་ལྟ་འགྲོ་དང་འགྲོ་བཞིན་པའི་གནད་དོན་དེ་རེད། གང་ལྟར་ཀྱང་ཁོ་གཉིས་བར་དུ་གི་འབྲེལ་བ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་མི་རི་ཀ་དང་ཨི་རན་གཉིས་བར་དུ་ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ཁོ་ཚོ་བར་དུ་ཕན་ཚུན་གཅིག་གིས་དགྲ་ཁུར་དེ་གི་འདུག་ཟེར་འབྲེལ་བ་དེ་ད། དགྲ་ཁུར་དེ་ག་འདྲ་ཅིག་ཆགས་འདུག་ཡོད་ཟེར་ན། ཨི་རན་གྱི་ཡིན་ན་ཨ་མི་རི་ཀ་གི་དམག་སྒར་དེ་འཛམ་གླིང་ག་ས་ལ་ཡོད་རེད། འཛམ་གླིང་ག་ས་ལ་ཡོད་ཡིན་དུས་དཀྱིལ་ཤར་གྱི་རྒྱལ་ཁབ་དེ་ཚོ་ནང་ལོགས་ན་ཨ་མི་རི་ཀ་གི་དམག་སྒར་དེ་སྐད་བྲིས་ཏེ་ཨ་ནི་ཅིག་ནམ་རྒྱུན་རེད། ད་དཔེ་གི་ནང་ད་ག་ལབ་དགོས་ཀྱི་རེད། ཨ་ནི། གླ་དམག་ཚོགས་པ་ལབ་དགོས་ར། གླ་དམག་ཚོགས་པ་ལབ་ན་ཡག་ཚ་རེད། ནང་གླ་དམག་ཚོགས་པ་གི་དེ་འདྲ་གི་སྡེ་ཚན་འཛམ་བུ་གླིང་གང་ནང་གླ་དམག་ཚོགས་པ་6000་ལྷག་ཙམ་ཅིག་ཡོད། གླ་དམག་ཚོགས་པ་6000་ལྷག་ནང་ལོགས་ནས་ད་ལྟ་གི་དཀྱིལ་ཤར་གི་ནང་ལོགས་བྱས་ན་ཨ་ནི་ད་ལྟ་ང་ཚོ་ཧ་མ་སི་ཟེར་བ་དང་ཧུ་ཏི་སི་ཟེར་བ་དང་དེ་ནི་ག་ལབ་ཧ་སི་བོ་ལ་ཟེར་བ་དང་ཁོ་ཚོ་དེ་འདྲ་གི་གླ་དམག་ཚོགས་པ་སྡེ་ཚན་ཁ་ཤས་ཅིག་ཡོད་རེད། དེ་སྐད་བྲིས་དེ་ནང་དེ་ནས་ཨི་རན་གྱི་རྒྱབ་སྐྱོར་བྱས་ནས་ཨི་རན་གྱི་ག་དུས་ཡིན་ན་ག་རེ་བྱས་འདུག་ཡོད་རེད་ཟེར་ན། ཨ་མི་རི་ཀ་གི་དམག་སྒར་དང་དེ་འདྲ་ཨ་མི་རི་ཀ་གི་གནད་ཡོད་ཀྱི་སྡེ་ཚན་དེ་འདྲ་མང་པོ་ཅིག་ནང་ལོགས་ནང་ཨ་ནི་དུག་རྫས་ར་རྫས་དུག་བྱས་ནས་དམག་འཁྲུག་རྒྱག་འདུག་འདུག་དེ་ཡི་གི་ཉེ་གནས་ལ་བརྟེན་ནས་དེ་ནས་ཁྱད་པར་དུ་ཨ་མི་རི་ཀ་གི་ད་ཧིན་དུ་ལབ་ན་འགྲིག་གི་འདུག་ཨི་སི་རལ་ནང་ལོགས་ནང་དེ་ཅིག་དུག་རྫས་ར་རྫས་མང་པོ་བྱས་འདུག་ཡོད་རེད། དེ་ཡི་གི་ཉེ་གནས་ལ་བརྟེན་ནས་2025་གི་མཐའ་ནང་ལོགས་ནང་ཨ་ནི་ཨ་མི་རི་ཀ་གི་ཡང་ཅིག་ཨི་རན་གྱི་མགོ་ནང་ལོགས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་གི་འདུག་ཟེར་ནས་ཨ་ནི་རྡུལ་ཕྲན་མཚོན་ཆ་གི་ཐོག་ནས་བཟོ་གི་འདུག་ཟེར། དེའི་ཐོག་ནས་རྡུལ་ཕྲན་མཚོན་ཆ་གི་བཟོ་སའི་གི་ལྟེ་གནས་དེ་གཏོར་གི་ཡིན་ཟེར། ད་གནམ་གྲུ་དེ་ཡོད་ར། B2་ཟེར་དེ་བཏང་། དེའི་ཐོག་ནས་འབར་རྫས་ཤུགས་ཚད་ཆེན་པོ་ཡོད་འཇོག་དེ་འདྲ་ཁུར་ནས་ད་གཡུག་ནས་ཨི་རན་གྱི་ས་ཆ་གཅིག་ནང་ནས་འདུག་ཟེར་གཏོར་བའི་སྐད་ཆ་རེད། ད་ཡིན་ན་ཉེ་ཡི་གི་ཆ་ནང་དེ་ཉིད་ཀྱི་ད་ཤུགས་ཚད་མཐོར་འགྲོ་སོང་། ཤུགས་ཚད་མཐོར་འགྲོ་ཡི་གི་ད་དེའི་ནང་ལོགས་ནང་ཨ་ནི་ཅིག་ཨི་རན་གྱི་ད་རྒྱལ་ས་དང་གྲོང་ཁྱེར་ག་ལ་གང་འཚམ་ཅིག་ནང་ལོགས་ནང་ཨ་ནི་ཨི་ཟི་རལ་དང་ཨ་མི་རི་ཀ་དེ་ཚོས་འབར་རྫས་འདུག་ཟེར་གཡུག་ནས་ད་ཁ་ཚ་ཁ་ཉིན་མང་པོ་ཅིག་གཏོར། ཨ་ནི་ཨི་རན་གྱི་ཆེས་མཐོའི་དབུ་ཁྲིད་བླ་ན་མེད་པ་ཨ་ནི་ག་ལབ་དགོས་ཀྱི་ང་ཚོ་ཧི་མེ་ལི་ལབ་དགོས་ར། ཨ་ནི་ཁོ་ཡིན་ན་བསད་ཟེར་བ་དང་ད་དེ་འདྲ་གི་གནས་ཚུལ་ད་ད་ནི་མང་པོ་ཅིག་འགྲོ་བསྡད་ཡོད་ར། རྣམ་པ་ཚང་མ་མཁྱེན་གསལ་ལྟར་རེད། ད་ཡིན་ནའང་དེ་ཚོ་སྤྲད་དེ་ང་ཚོ་མཐོང་བཞིན་པའི་གི་གཞུང་ཟིན་གྱི་གནས་ཚུལ་དེ་རེད། ད་ཡིན་ནའང་ཁོ་གཉིས་གཉིས་བར་དུ་དམག་འཁྲུག་རྒྱག་ན་ད་མུ་མཐུད་ནས་དམག་འཁྲུག་རྒྱག་པ་ཡིན་ན་ག་འདྲ་ག་འདྲ་ཡོད་རེད་ཟེར། ད་འབྱུང་འགྱུར་ནང་ལོགས་ག་རེ་ཡོང་སྲིད་ཀྱི་རེད་ལ། ད་འབྱུང་འགྱུར་ནང་ལོགས་ནས་ཁ་ཐོག་ནས་བྱས་པ་ཡིན་ན། ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་སྤྲད་དེ་ཁ་ཐོག་ནས་ཨི་རན་ནང་ལོགས་ནས་གཏོར་ཐུབ་ཡོད་ད། དེ་འདྲ་ཡོད་ད། མང་པོ་ཅིག་གཏོར་ཐུབ་ཡོད་ད། ཨ་མི་རི་ཀ་ནས་ཆ་མཚོན་པ་ཡིན་ན་དམག་མི་ འབུམ་13ཙམ་ཅིག་ཡོད་རེད། ཨི་རན་གྱི་དམག་ཆ་མཚོན་ཡིན་ན་འབུམ་6ཙམ་ཡོད་རེད། ད་དམག་གི་ཆ་ནས་ཡིན་ན་འབུམ་དེ་འདྲ་རེད། དེ་ནས་ཡིན་ན་ཡང་དམག་དེ་ག་པར་འགྱོ་གི་རེད་ཟེར་བ་ཡིན་ན་ཨི་རན་གྱི་ས་ཐོག་ལ་འགྱོ་ར་མ་གཏོགས་ཨི་རན་ཨ་མི་རི་ཀ་ས་ཐོག་ལ་ཕར་འགྱོ་ག་འགྲོ་གི་མ་རེད། ད་ཨི་རན་གྱི་ས་ཐོག་ནས་དམག་དེ་འགྱོ་བ་ཡིན་ན་ཨ་མི་རི་ཀ་དེའི་ཐོག་ནས་མར་འཛུལ་ནས་ཨ་ནི་ཨི་རན་གྱི་ས་ཆ་རེ་རེ་བཞིན་དམག་འགྱོ་བ་དེ་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་དང་རེད་ཡ་ཟེར་ན་དེ་འདྲའི་རྩ་བ་ནས་མ་རེད། དཀའ་ཚེགས་ཆེན་པོ་ཞེ་པོ་ཅིག་རེད། ད་ཨི་རན་ཁོ་རང་ནང་ལོགས་ལ་ཁྱད་ཆོས་ཅིག་ཡོད་རེད། ཁྱད་ཆོས་ཁོ་རང་ཚོ་ནང་ད་ཐུན་མོང་མ་ཡིན་པའི་སོ་སོ་གི་ཁྱད་ཆོས་ཀྱི་ད་ཁྱད་ཆོས་ཆེ་ཤོས་གཅིག་དེ་ག་རེ་ཟེར་ན་ཨི་རན་ཁོ་རང་ནང་རི་མང་པོ་རེད། ཅེས་ཐང་རྐྱང་རྐྱང་མ་རེད། རི་ནང་མང་པོ་ཞིག་རེད། དེའི་ནང་ལོགས་ནང་འཇབ་དམག་རྒྱག་ས་གི་མཆོག་ཏུ་གྱུར་པའི་གི་རི་བོ་མང་པོ་ཡོད་རེད། འོང་དེ་གའི་དེ་ནང་ལོགས་ལ་འཇབ་རྒོལ་བྱས་ནས་དམག་རྒྱག་ཡ་ཅིག་ཡོད་ལ། འོང་དེ་འདྲ་གི་བྱེད་ཡ་དེ་ཚོ་སྤྲད་དེ་ད་ཨི་རན་གི་ས་ཆ་དེ་གའི་དེ་མཆོག་ཏུ་གྱུར་པ་གི་གནས་ཚུལ་ཡོད་རེད། མཆོག་ཏུ་གྱུར་པ་མི་ཚད་དེའི་ཐོག་ནས་ཨི་རན་གི་གདོང་ལེན་བྱས་ནས་ཨ་མི་རི་ཀ་གལ་སྲིད་ཨི་རན་གི་ས་ཐོག་ནས་མར་བབས་ནས་སྐམ་དམག་དེ་འདྲ་གི་བཏང་བ་ཡིན་ན་ད་འདུག་སེ་བྱས་ནས་འཇབ་རྒོལ་བྱས་ནས་དམག་རྒྱག་ཡ་ལ་སོགས་པ་དེ་ཚོ་སྤྲད་དེ་ལས་སླ་པོ་ཐག་ཆོད་ཡ་ཅིག་རྩ་བ་ནས་མ་རེད། ད་དེ་ལོ་མང་པོ་འཇོག་དགོས་ཡ་གི་གནད་དོན་ཅིག་རེད་མ་གཏོགས་ནི་དུས་ཚོད་ཐུང་ཐུང་ཅིག་ནས་ཐག་ཆོད་ཡ་ཅིག་མ་རེད་ཟེར་དེ་ཞུ་འདོད་བྱུང་། ད་གཉིས་པ་ཅིག་ཁ་ཐོར་གཏོར་བ་ཙམ་གཅིག་གིས་ད་ས་སྟེང་གཙང་མ་རེད་མ་རེད། ད་ས་སྟེང་གཙང་མ་ད་ག་འདྲས་བཟོ་ཐུབ་ཀྱི་རེད་ཟེར། ད་དེ་ཨི་རན་གྱི་ས་ཐོག་ནང་ལོགས་གཙང་མ་ག་འདྲས་བཟོ་ཐུབ་ཀྱི་རེད་ཟེར། ད་དེ་དྲི་བ་ཆེན་པོ་ཅིག་རེད། ད་དེའི་ཐོག་ནང་ལོགས་གཙོ་བོ་གཅིག་ག་རེ་ཡོད་རེད་ཟེར། ཨི་རན་ནང་ལོགས་ནང་ཨི་རན་དེ་སྒེར་གཅོད་ཀྱི་སྲིད་གཞུང་ཅིག་ཡིན་པ་སོང་ཙང་དེའི་ཐོག་ནང་མི་མང་མང་པོ་ཅིག་ཡང་ཅིག་ད་ལྟ་གི་གཞུང་གི་འགྲོ་ལུགས་འགྲོ་སྟངས་དེ་ཚོ་བྲིས་ཏེ་བློ་ཡིད་མ་ཚིམ་པ་བྱས་མ་དགའ་བ་བྱས་ནས་ཕྱི་ལོགས་བྲོས་བྱོལ་འགྲོ་སྐྱབས་བཅོལ་འགྲོ་བྱས་འགྲོ་དང་དེ་འདྲ་གི་མི་མང་པོ་ཅིག་ཡོད་རེད་ད། ད་དེ་གས་བྲིས་དེ་གི་སྟོབས་ཤུགས་དེ་རྣམ་པ་གཅིག་རེད། སྟོབས་ཤུགས་དེའི་ཐོག་ནས་ཡར་འབུར་ཐོན་དེ་ད་ཅིག་ད་ནང་ལོགས་འཇོག་ཐུབ་པ་ཡིན་ན་ཨ་མི་རི་ཀ་གི་ཨི་རན་ནང་ལོགས་འཛུལ་བ་ཡིན་ན་དེ་ཚོ་བྲིས་ཏེ་ཨ་མི་རི་ཀར་འཇོག་ཤུགས་རག་གི་རེད། ད་ཡིན་ན་ཨི་རན་ཁོ་རང་ནང་ལོགས་གི་ད་ད་ལྟ་གི་ཟེར་ར་མི་འདུག་ད། ཁོ་ཚོའི་གི་དབུ་ཁྲིད་དེ་ཨ་ནི་བླ་མ་ཆེན་པོ་བརྩི་འདི་ངེད་ཀྱི་ད་འདུག་སེ་བྱས་ནས་བླ་ན་མེད་པའི་དབུ་ཁྲིད་བརྩི་འདི་ངེད་དད་པ་བྱས་འདི་ངེད་ཡིད་ཆེས་བྱས་བློ་གཏད་དེ་བློས་གཏད་འཁེལ་འདི་ངེད་ཀྱི་དེ་མི་མང་ཉུང་ཉུང་མ་མི་མང་ཤུགས་ཆེན་པོ་རེད། ཧ་ལས་ཤུགས་ཆེན་པོ་རེད། དེ་འདྲ་སོང་ཙང་དེ་སྐད་བྲིས་དེ་གས་ད་རང་སྲོག་བློས་གཏོང་བྱས་ནས་འཛིན་ཐུབ་དང་མ་ཐུབ་ག་རེ་བྱེད་དགོས་རེད་ལ། དེ་སྐད་མང་པོ་ཅིག་རང་སྲོག་བློས་གཏོང་བྱས་ནས་འཛིན་གྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་མི་རི་ཀ་ཨི་རན་གྱི་ས་ཐོག་ནས་འགྲོ་ནས་དམག་རྒྱག་ནས་ད་ཨི་རན་ཚོ་འདུལ་ཡ་ཅིག་ཡོད་ར་དེ་ལས་སླ་པོ་ཅིག་རྩ་བ་ནས་མ་རེད་ཟེར། ད་དེ་འདྲ་མེད་ན་ཨ་ནི་དམག་འཁྲུག་དེ་ག་དུས་གནས་འདུག་གི་རེད་ཟེར། དམག་འཁྲུག་དེ་ཡུན་རིང་ཐག་ཆོད་གནས་གི་རེད་ཟེར། ད་ཡུན་རིང་ཐག་ཆོད་ཀྱི་གནས་སྟངས་དེ་ག་འདྲ་གནས་གི་རེད་ཟེར། ད་ཅི་ཨ་མི་རི་ཀ་དང་ཨི་སི་རལ་ཁོ་རང་ཚོ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ད་ག་རེ་ཟེར་ན། དེ་ནི་ང་ཚོ་ཁ་ཐོག་གནམ་གྲུ་དེ་ཚོ་ལྡིང་གནམ་གྲུ་ཁོ་རང་དེ་ཕའི་ཊར་ཇེ་ཊི་ད་ནི་35པ་དང་16པ་དང་དེ་ཚོ་སྤྲད་དེ་སྐད་གྲགས་ཆེན་པོ་རེད། དེ་ཚོ་འགྲོ་ནས་ནམ་མཁའ་གང་ཁ་རྡུང་བྱེད་པ་དང་དེ་ནི་ད་ལྟ་ང་ཚོས་མེ་ཤུགས་འཕུར་མདའ་བཏང་ཡ་དེ་སྐད་སྤྲད་དེ་ད་མུ་མཐུད་འགྲོ་འདུག་གི་རེད་བསམ་གི་འདུག་དེ་འདྲ་སོང་ཙང་། ད། འོ་ན་ཁོ་ཚོས་ཕར་རྐྱང་རྐྱང་ཨི་རན་མགོ་ལོག་ཟས་རྐྱང་རྐྱང་བྱས་ནས་ཨི་རན་དེ་འདྲ་སྡོད་ཀྱི་རེད་ཟེར། ཨི་རན་དེ་འདྲ་སྡོད་ཡ་གོ་ལ་ཁག་པོ་རེད་ཟེར། ཨི་རན་ཁོ་རང་ནང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་ད། ཨི་རན་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ཁོ་རང་ཚོ་ད་མེ་ཤུགས་འཕུར་མདའ་ཧ་ཅང་གི་མང་པོ་བཟོས། ད་ཁོ་ཚོ་ད་ལྟ་ཁོ་རང་ཚོ་དམག་ཐོག་བྱས་ན་མི་སེལ་ལབ་ར། ད་ལྟ་ང་ཚོ་མེ་ཤུགས་འཕུར་མདའ་མེ་ཤུགས་འཕུར་མདའ་ཁོ་ཚོ་ནང་བཏང་ཡ་གི་དེ་འདྲ་གི་ཨི་རན་ནང་ལོགས་ཁ་སྡེ་ཚན་ཁ་ཤས་ཅིག་ཡོད་རེད། མང་པོ་ཅིག་ད་ལྟ་དེ་འགྲོ་གི་ཡོད་རེད། ད་ནམ་རྒྱུན་རྒྱུན་གཏན་བཏང་བསྡད་ཡག་གི་ད་མང་པོ་ཅིག་ནི་ཀི་ལོ་མི་ཊར་300 700 དེ་འདྲ་རེད། ཨ་ནི་ཀི་ལོ་མི་ཊར་2000འགྲོ་ཐུབ་མཁན་གི་དེ་འདྲ་ཡོད་རེད། གང་ལྟར་ཀྱང་2000འགྲོ་མཁན་དང་དེ་ཚོ་སྤྲད་བཏང་རེད། ཨི་ཟི་རལ་མགོ་དེ་ཚོ་སྣང་དག་ཡོད་མ་རེད། དེ་འདྲ་སོང་ཙང་དེ་འདྲ་གི་ད་ཁོ་ཚོ་མི་སེར་དེ་ཨི་ཟི་རལ་དང་དེ་ཚོ་སྤྲད་དེ་ཌི་ཕེན་སི་ཕར་བཀག་ས་དེ་ཤུགས་ཆེན་པོ་དང་དེ་འདྲ་གི་ཡག་པོ་ཡོད་རེད། ཨི་ཟི་རལ་གི་ཁྲོ་མོ་ཟེར་བ་དེ་སྐད་སྤྲད་དེ་བཀག་ས་སྐད་གྲགས་ཆེན་པོ་རེད། དེ་འདྲ་ཡིན་ན་ཡང་དེ་བཀག་མ་ཐུབ་ཀྱི་ཐབས་ཤེས་ཅིག་ག་རེ་ཡོད་ནི་རེད་ཟེར་བ་ཡིན་ན། 2025གི་ལོ་ནང་ལོགས་ནས་ཁོ་ཚོ་ཉམས་མྱོང་བསགས་ཚར་རེད། ཉམས་མྱོང་ག་རེ་བསགས་རེད་ཟེར་ན། ཨི་རན་ཁོ་རང་གི་དུས་གཅིག་ཏུ་ནང་དེ་ནས་ད་ལྟ་མེ་ཤུགས་འཕུར་མདའ་སྟོང་ཕྲག་མང་པོ་ཅིག་བཏང་བྱས་ན། ཨ་ནི་བཀག་ཡ་དང་ག་ལ་གང་འཚམ་བཀག་རེད་ཟེར་མང་པོ་ཅིག་ས་ཐོག་ཟག་ཡ་གི་ད་དུས་སུ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨི་རན་གྱི་ཨི་ཟི་རལ་དེ་ཚོ་གི་ཐོག་ནང་ཨ་ནི་མེ་ཤུགས་འཕུར་མདའ་ཕར་སྟོང་ཕྲག་སྟོང་ཕྲག་དེ་གཅིག་དེ་གཅིག་ཏོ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 ག་དུས་སུ་ཡ་བཏང་ནས་ད་དུས་སུ་གནས་འདི་རེད། ད་ཨི་རན་གྱི་མེ་ཤུགས་འཕུར་མདའ་གི་དེ་འདྲའི་གི་ས་གནས་དེ་ཚོ་ད་ཨ་མི་རི་ཀ་གི་གཏོར་བཞག་གི་ར། ཁོ་ཚོས་གཏོང་ཐུབ་གི་མ་རེད་ཟེར་དེ་ཁག་པོ་ཆགས་གི་རེད་བསམ། ག་རེ་ཟེར་ན་ཨི་རན་གྱི་རི་བོ་མཐོ་པོ་དེ་སྐད་བྲིས་དེ་གི་མང་པོ་ཅིག་གི་ཁྲོད་དུ་ནང་ལོགས་ནང་ཨ་ནི་གསང་བའི་གི་མེ་ཤུགས་འཕུར་མདའ་གི་སྦ་ཉར་བྱེད་ས་དང་མེ་ཤུགས་འཕུར་མདའ་བཟོ་གྲྭ་དང་སོགས་པ་དེ་འདྲའི་གི་གནད་དོན་མང་པོ་ཅིག་ད་འཛམ་བུ་གླིང་གི་ཤེས་ཡོན་ཅན་དེ་ཚོས་ཚོད་དཔག་བྱེད་ཀྱི་ཡོད། ཚོད་དཔག་བྱེད་ཡ་ནང་བཞིན་ད་དེ་ཡོད་ལ་ཡོད་ཀྱི་བསམ་འདུག་ག་རེ་ཟེར་ན་ཨི་རན་གྱི་ད་ལྟ་གི་མཇུག་རིང་གི་འདི་ཚོ་བྲིས་ཏེ། ད་ལྟ་གི་གནས་སྟངས་དེ་ཚོ་བྲིས་ཏེ། ལོ་གཅིག་གཉིས་ནང་ལོགས་མ་ལོ་བཞི་བཅུ་ཞེ་གྲངས་ནང་ལོགས་གྲ་སྒྲིག་བྱས་བཞག་རྒྱུ་གི་གནད་དོན་ཅིག་རེད། དེ་འདྲ་སོང་ཙང་ད་ལྟ་ག་ལ་གང་འཚམ་ཅིག་ཡོད་རེད་བསམ། དེ་འདྲ་སོང་ཙང་དེའི་ཐོག་ནང་ལོགས་ན་ཨ་རི་དང་ཨི་ཟི་རལ་དང་ཨི་རན་གྱི་དམག་འཁྲུག་དེ་ད་མུ་མཐུད་ནས་ཤུགས་ཆེན་པོ་གནས་འདུག་གི་རེད་བསམ་གཅིག་རེད། ད་དེ་གནས་ཀྱི་རྦ་རླབས་ནང་དུ་ག་རེ་ཆགས་ཀྱི་རེད་ཟེར་ན། འཛམ་གླིང་སྒང་ནང་ཨ་ནི་དཔལ་འབྱོར་དེ་ཚོ་ནང་ཤུགས་རྐྱེན་ཏོག་ཙམ་ཐེབས་ཀྱི་རེད། ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་ཟེར་བ་ཡིན་ན། ཁྱད་པར་དུ་ང་ཚོ་ད་ དམག་འཁྲུག་དེ་ཡུན་རིང་དུ་གནས་སོང་ན་ཨ་ནི་ཧྱུང་གི་གོང་དེ་ཞེ་དྲག་འཕར་འགྲོ་གི་རེད་ཧྱུང་། ད་ལྟ་ང་ཚོས་ཀྱི་ག་ཌི་ལ་སོགས་པ་བླུགས་འདོད་ཡག་གི་ཧྱུང་རིགས་དེ་གས་ཚང་མ་དེ་ག་རེ་རེད་ཟེར་བ་ཡིན་ན། བརྒྱ་ཆ་མང་པོ་ཅིག་ཨི་རན་དང་ཨི་རན་གྱི་གཡས་གཡོན་གྱི་རྒྱལ་ཁབ་དེ་ཚོ་ནང་ཐོན་གྱི་ཡོད་རེད། དེ་གས་ནང་ལོགས་ཚུར་འཁོར་ནས་དེ་ཉིད་ཤར་ཕྱོགས་ཨེ་ཤི་ཡ་དང་ད་ག་རེ་འདི་ཤར་ཕྱོགས་ཀྱི་ཨེ་ཤི་ཡ་དང་ཨ་ནི་ཅིག་ཡུ་རོབ་དང་ཨ་ནི་ཨ་མེ་རི་ཀ་དང་ག་སར་བཙོང་གི་ཡོད་རེད། ཧྱུང་ཤུགས་ཆེན་པོ་ཅིག་འདུག་སེ་བྱས་འགྲོ་འདི་ཡོད་རེད། དེ་གས་དེ་ཚང་མ་ཨ་ནི་ཅིག་ཁ་ཐོག་ནས་ག་དུས་ཡིན་ན་དམག་འཁྲུག་ལ་སོགས་པ་དེ་བྱས་འདི་ས་ཐོག་གི་ལས་གཞི་དེ་ཏག་ཏག་འགྲོ་ཐུབ་མ་རེད། ཧྱུང་བཏོན་ཡ་ལ་སོགས་པ་དབོར་འདྲེན་བྱེད་ཡ་ལ་སོགས་པ་དེ་ཚང་མ་ཏག་ཏག་འགྲོ་ཐུབ་མ་རེད། ཏག་ཏག་འགྲོ་ཐུབ་མེད་པ་སོང་ཙང་ཨ་ནི་ཧྱུང་གོང་དེ་འཕར་གི་རེད་ཟེར། འཛམ་གླིང་སྒང་ནང་འཛམ་གླིང་ཕྱོགས་ཡོངས་ནས་ཡ་སྦ་ལོ་ཅིག་ག་རེ་ཕོག་ཟེར་ན་ཨ་ནི་ཧྱུང་གོང་འཕར་ཡ་གི་ད་ག་ལོག་གི་ཅིག་ད་དེ་བྱེད་ཀྱི་རེད་ཟེར། སྦ་ལོ་ཅིག་དཀའ་ངལ་འཕྲད་ཀྱི་རེད་ཟེར། ད་དེ་ཡང་སྦ་ལོ་དེ་གི་གནོད་སྐྱོན་ཕོག་དང་མ་ཕོག་གི་ད་ཁྱད་པར་ཏོག་ཙམ་ཡོད་རེད། ཁ་ཤས་ཧྱུང་གི་ཤུགས་ཆེན་པོ་ལས་ཀ་ལས་འདི་ལ་ག་ཌི་ལ་སོགས་པ་ཧྱུང་གི་རྐྱང་རྐྱང་བེད་སྤྱོད་བཏང་དང་གི་རྒྱལ་ཁབ་དེ་ཚོ་སྤྲད་དུས་ནོ་ཨ་ནི་དཔལ་འབྱོར་ནང་ཕོག་ཐུག་ཆེན་པོ་འགྲོ་གི་རེད། ཨ་ནི་ཁྱད་པར་དུ་རྒྱ་ནག་ནང་གི་དེ་གས་སྤྲད་དུས་དཔལ་འབྱོར་ནང་ཡང་ཕོག་ཐུག་འགྲོ་གི་མ་རེད། ག་རེ་ཟེར་ན་ཁོ་ཚོ་ཡང་དེ་བྱས་འདུག་ཁོ་ཚོ་རྒྱ་ནག་འདྲ་བོ་ཅིག་བྱས་པ་ཡིན་ན་ག་ཌི་དང་མང་ཤོས་དེ་ད་ལྟ་གློག་གི་ཐོག་ནས་བཏང་གི་ཡོད་རེད། གློག་གི་ཐོག་ནས་བཏང་དེ་ཡང་དེ་གས་སྤྲད་དེ་ཨ་ནི་དེ་ཙམ་དུ་སྦ་ལོ་དེ་ཕོག་གི་མ་རེད་ཟེར་དེ་ཅིག་ཞུ་འདོད་བྱུང་། ད་ཨབ་གྷ་ནི་སི་ཐན་དང་ད་ལྟ་པ་ཀི་སི་ཐན་གཉིས་ཉེ་བའི་ཆར་དམག་འཁྲུག་ཅིག་བྱུང་བ་རེད། དམག་འཁྲུག་དེ། ད་དམག་འཁྲུག་དེ་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གཉིས་དམག་འཁྲུག་ག་རེ་བྱས་ནས་འབྱོར་གྱི་ཡོད་རེད་ཟེར་རྣམ་པ་ཚོ་གི་དྲི་བ་དེ་དྲི་སྲིད་མདོག་ཁ་པོ་རེད། ཨབ་གྷ་ནི་སི་ཐན་ད་ལྟ་ཏཱ་ལི་བན་གཞུང་རེད། ད་པ་ཀི་སི་ཐན་གཞུང་ད་དུ་ཟིང་དོན་དུ་ཡོད་ར། དེ་འདྲ་སོང་ཙང་ཁོ་གཉིས་བར་དུ་ནང་གཉིས་ཀ་མི་རིགས་གཅིག་པ་འདྲ་བོ་རེད། ཆོས་ལུགས་གཅིག་པ་རེད། དམག་འཁྲུག་ག་རེ་བྱས་ནས་འབྱོར་རེད། དམག་འཁྲུག་ག་རེ་གི་ཐོག་ནས་ཐུག་གི་ཡོད་རེད། ས་མཚམས་ཆུ་མཚམས་གི་ཐུག་གི་ཡོད་རེད་ད། ད་ས་མཚམས་ཀྱི་ཐོག་ནས་དམག་འཁྲུག་ག་འདྲ་བྱས་ཆོག་གི་རེད་ཟེར། ས་མཚམས། ད་ས་མཚམས་ད་ལྟ་བར་དུ་ས་མཚམས་ག་རེ་ལ་ཆ་བཞག་འགྲོ་འདི་ཡོད་རེད་ཟེར། ས་མཚམས་ཀྱི་ཆ་དེ་དུས་རབས་18་པ་དང་དུས་རབས་19་པའི་ནང་ལོགས་ནང་དབྱིན་ཇིའི་བཙན་རྒྱལ་རིང་ལུགས་ཀྱི་ཤར་ཕྱོགས་ཨེ་ཤི་ཡ་གི་ས་ཆ་མང་པོ་ཅིག་ནང་ལོགས་ནང་ཐིག་འཐེན་བཞག་བཞག་ད། བཙན་དབང་བྱས་ནས་ཐིག་འཐེན། ག་ས་ག་ལ་ཐིག་འཐེན། ཡར་ཐིག་འཐེན། མར་ཐིག་འཐེན། ཕར་ཐིག་འཐེན། ཚུར་ཐིག་འཐེན། ད་ཐིག་འཐེན་བཞག་བཞག་དེ་འདྲ་སོང་ཙང་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་བར་གྱི་ད་ལྟ་ས་མཚམས་ཆུ་མཚམས་ཡིན་ཟེར་ཐིག་འཐེན་མཁན་དེ་དབྱིན་ཇི་གི་ད་དུས་ཅན་འཐེན་བཞག་ཡོད་རེད་དེ། ཨབ་གྷ་ནི་སི་ཐན་ཁས་ལེན་ཡོད་མ་རེད། ཁས་མི་ལེན་ཡོད་རྒྱུ་མཚན་ག་རེ་ཟེར། ལོ་རྒྱུས་ཀྱི་ཐོག་ནས་ཨབ་གྷ་ནི་སི་ཐན་གྱི་ས་ཆ་མང་པོ་ཅིག་པ་ཀི་སི་ཐན་ཁོངས་གཏོགས་འགྲོ་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཨབ་གྷ་ནི་སི་ཐན་གྱི་དེ་དུས་ནམ་ཡང་ཨ་ནི་བཞག་མི་ཐུབ་ཀྱི་གནད་དོན་ཅིག་ལ་ངོས་འཛིན་བྱས་ནས་ཨ་ནི་ཅིག་ད་ག་ལ་ལབ་རེད། དབྱིན་ཇི་གི་བཙན་དབང་འོག་བཞག་བཞག་རྒྱུ་རི་མོ་དེ་ཁས་ལེན་མེད་པའི་ཐོག་ནས་ས་མཚམས་ཆུ་མཚམས་ཁས་ལེན་མེད་པའི་ཐོག་ནས་ཨ་ནི་པ་ཀི་སི་ཐན་དང་འཛིང་བསྡད་ཡ་གཙོ་བོ་དེ་དེ་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་དེ་ཆ་མ་བཞག་ན་ད་ནི་ག་རེ་ལ་ཆ་བཞག་དགོས་རེད་ཟེར། ད་སྔ་མ་སྔ་མ་སོ་སོ་སོ་གི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ས་མཚམས་དང་ཆུ་མཚམས་རྒྱལ་ཁབ་བཟུང་ལུགས་ཀྱི་དེ་ཚོར་ཆ་བཞག་དགོས་ལབ་ཡོད་ད། ད་དེ་འདྲ་ཆ་བཞག་དགོས་པ་ཡིན་ན། ད་ཤར་ཕྱོགས་ཨེ་ཤི་ཡའི་ནང་ལོགས་ནས་དེ་འདྲ་གི་ཚད་ལྡན་ཅིག་ཡོད་རེད་ཟེར། རྩ་བ་ལ་ཡོད་མ། རྩ་བ་ནས་ཡོད་མ་ད། ད་དེ་འདྲ་གི་ཐིག་ཐོག་ནང་ད་རྩོད་བྱེད་པ་ཅིག་ཡོད་ར། རྩོད་དེ་དེ་འཛམ་གླིང་སྒང་ནང་ཤུགས་ཆེར་འགྲོ་སོང་ན་འཛམ་བུ་གླིང་ཚང་མ་ད་ག་ལ་གང་འཚམ་ཅིག་ཁྱད་པར་དུ་ཤར་ཕྱོགས་ཨེ་ཤི་ཡའི་ནང་ལོགས་ནང་ད་དེ་འཁྲུག་སྣང་ཆེན་པོ་ཅིག་རེད། ད་དེ་འཁྲུག་སྣང་ཆེན་པོ་དེ། དུས་རབས་18་དང་19་ནང་ལོགས་ནས་དབྱིན་ཇི་གི་སྐབས་དེ་དུས་ནང་ལ་བསམ་བློ་ཁུར་ཡོད་མདོག་ཁ་པོ་རེད། མ་འོངས་པར་ཤར་ཕྱོགས་ཨེ་ཤི་ཡ་གི་སྟོབས་ཤུགས་ཅིག་འཕེལ་སོང་ན་ཡུ་རོབ་དང་དེ་གས་འདྲེས་ཏེ་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད། ཁྱད་པར་དུ་དབྱིན་ཇི་དེ་ཚོ་དཀའ་ལས་ཁག་པོ་ཆགས་ཀྱི་ཡོད། དེ་གས་འདྲེས་ཏེ་མ་འོངས་པ་ན་མགོ་བཅག་ཡ་མེད་མཁན་གྱི་ད་ད་ལྟ་ན་བགོ་བཤའ་དེ་འདྲས་ཅིག་བཏང་དགོས་བསམ་དམིགས་ཡུལ་དེ་འདྲས་ཅིག་བཟུང་བཏང་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་གང་ལྟར་ཀྱང་ད་ལྟ་འཛམ་གླིང་སྒང་གི་ད་ལྟ་གི་ཉེ་ཡིག་ཆ་ནས་གནད་དོན་འགྲོ་ཡ་དེའི་ཐོག་ནང་བླ་རྒན་གྱི་རྣམ་པ་ཚོ་གི་མདུན་དུ་བཅར་ནས་བསམ་ཚུལ་ཟེར་ན་མི་འདུག་ད་དེ་འདྲས་ཞུ་འདོད་བྱུང་། གང་ལྟར་ཀྱང་ད་རེས་ང་ཚོ་དེ་རེད། ཚེས་པ་15་རེད། ཆོ་འཕྲུལ་ཟླ་བ་གི་ཚེས་པ་15་རེད། དེ་འདྲ་སོང་ཙང་འཛམ་བུ་གླིང་སྒང་ནང་ད་མི་ཡིས་བཟོས་པའི་གི་དཀའ་ངལ་དེ་འདྲ་མང་པོ་ཅིག་ཡོད་རེད། དཀའ་ངལ་དེ་ཚོ་དེ་དེ་ཨ་ནི་ཅིག་ད་ང་ཚོ་མ་ཡོང་བ་གི་དཀའ་ངལ་དེ་གས་དེ་དེ་ཡར་སློང་བ་ཡིན་ན་ཚང་མ་ནི་དཀའ་ངལ་འཕྲད་ཀྱི་ཡོད། ཟ་ཡ་འཐུང་ཡ་གྱོན་ཡ་སྡོད་ས་འགྲོ་འདུག་ལ་སོགས་པ་མང་པོའི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད། དེ་གས་དེ་དེ་ཚང་མ་མ་འཛམ་གླིང་སྒང་མྱུར་དུ་ཞི་ནས་འཛམ་བུ་གླིང་སྒང་ནས་ཞི་བདེ་ཡོང་བ་གི་ད་རེས་ཚེས་15་ནང་ཆོས་གྲོགས་རྣམ་པ་ཚོ་གིས་སྨོན་ལམ་རྒྱོབ་རོགས་གནང་། ངས་ཡང་སྨོན་ལམ་རྒྱག་གི་ཡིན། ད་ང་ཚོ་ནི་སྨོན་ལམ་རྒྱག་མཁན་ཙམ་དུ་རེད་མ་གཏོགས་དེ་ནང་དངོས་སུ་ལག་ལེན་ཞུགས་ནས་ང་ཚོས་འགྲེལ་བཤད་རྒྱག་འདུག་ན། ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ད་རེས་ཉེ་ཆར་ད་ལྟའི་གི་ཆ་ནང་འཛམ་བུ་གླིང་འདི་སྒང་ནང་ཆ་སྟོབས་ཤུགས་ལ་བརྟེན་ནས་མི་ཚོ་གི་ཧམ་བཤད་དང་རྫུན་བཤད་དང་གཡོ་སྒྱུ་དེ་ཚོ་བདེན་པ་སྒྲུབ་ཀྱི་དུས་ཚོད་ཡིན་པ་སོང་ཙང་ཅིག་བདེན་པའི་གི་གནས་ལུགས་བཤད་ཤེས་ཀྱི་ཡོད་ན་བཤད་ས་མེད་ཀྱི་དུས་ཚོད་འདུག་སེ་ཆགས་ཀྱི་འདུག་ཟེར། བདེན་པའི་གི་གནས་ལུགས་ཤེས་ཀྱི་ཡོད་ན་བདེན་པའི་གི་གནས་ལུགས་དེ་བཤད་པ་ཡིན་ན། བདེན་པའི་གི་གནས་ལུགས་དེ་ལག་ལེན་འཁྱེར་བ་ཡིན་ན། ཨ་ནི་རང་ལ་ཕན་གཞན་ལ་ཕན་རང་གཞན་གཉིས་ཕན་གྱི་རེད་བསམ། ང་ཚོའི་དམིགས་ཡུལ་དེ་འདྲ་ཅིག་དང་ད་དུ་བཟུང་ནས་བཤད་ཀྱི་ཡོད་རེད། བདེན་པའི་གི་གནས་ལུགས་འཚོལ་གྱི་ཡོད་རེད། ཁྱད་པར་དུ་འཛམ་བུ་གླིང་སྒང་ནང་ང་ཚོ་ད་ང་ཚོ་ནང་པའི་གི་ཆོས་ལུགས་ཡིན་ན་འདྲ། ཁྱད་པར་དུ་ཚན་རིག་པ་དེ་ཚན་རིག་དེ་ཚོ་ཡིན་ན་འདྲ། དེ་ཚོ་ཚང་མ་གི་འགྲོ་བ་མིའི་བར་དུ་ནང་སེམས་ཐག་ཉེ་པོ་ཡོང་བ་གི་ང་ཚོ་ཞིབ་འཇུག་དང་རྟོག་ཞིབ་མང་པོའི་གི་ཐོག་ནས་གནས་ལུགས་རྙེད་ཡོད་རེད། གནས་ལུགས་ག་རེ་རྙེད་ཡོད་རེད་ཟེར་ན། ད་འཛམ་བུ་གླིང་གི་ང་ཚོ་མི་ཚང་མ་དེ་ཨ་ནི་ཅིག་མེས་པོ་གཅིག་ལས་བྱུང་བ་ཡིན་པ། ད་འཛམ་གླིང་བཀའ་ནོར་དེ་ཡར་ཞིབ་འཇུག་བྱས་ནས་སྐྱེ་དངོས་ཀྱི་རིག་པའི་གི་ཐོག་ནས་ཡར་ཞིབ་འཇུག་བྱས་འགྲོ་བ་ཡིན་ན། འདུག་སེ་བྱས་ནས་རྙེད་ཡོད། ང་ཚོ་མེས་པོ་གཅིག་ལས་ཆད་ཀྱི་ཡོད་པ་དང་། འཛམ་བུ་གླིང་སྒང་གི་མི་ཚང་མ་ཕུ་ནུ་མིང་སྲིང་ཡིན་པ་དང་། ད་དེ་འདྲ་གི་ཕར་ཚུར་ད་གནས་ལུགས་ཚང་མ་རྙེད་ཡོད། གནས་ལུགས་ཚང་མ་ཤེས་ཡོད། གནས་ལུགས་ཚང་མ་མང་པོ་ཤེས་མཁན་མང་པོ་ཡོད་དེ། ཡིན་ན་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར། མི་སྒེར་སོ་སོ་གི་ཁེ་ཕན་ལ་བརྟེན་ནས་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་ད་མང་པོ་དུམ་བུ་ཅིག་དབྱེ་བ་བྱས་ནས་ཁྱད་པར་མེད་ན་ཁྱད་པར་ཡོད་མདོག་མདོག་སྤྱིར་བཏང་དངོས་གནས་བྱས་ན་འཛམ་བུ་གླིང་མི་ཚང་མ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། ང་ཚོ་ཞིབ་འཇུག་ག་ཚོད་བྱས་པ་ཡིན་ན་ང་ཚོ་ལ་མཐུན་པའི་ཆ་དེ་99.9་འདུག་སེ་ཅིག་ཆགས་འདུག་ཨ་ནི་མི་འདྲ་བའི་ཆ་དེ་ང་ཚོ་1%་ཡང་ཡོད་མ་རེད། དེ་ནི་ཡིན་ནའང་1%་ཡང་མེད་པ་དེ་ཡར་སློང་ནས་ཨ་ནི་ཆབ་སྲིད་པ་ལ་སོགས་པ་གི་དེ་འདྲ་གི་འཛམ་གླིང་འདི་ཡི་སྒང་ནང་ཨ་ནི་ཅིག་ད་མི་ཡིས་བཟོ་ཡི་གི་སྡུག་བསྔལ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་འདུག་སེ་བྱས་བཟོ་འདི་ཡོད་རེད། དེ་འདྲ་སོང་ཙང་དེ་འདྲ་བཟོ་ཡི་གི་ཉེར་ལེན་ལ་བརྟེན་ནས་ང་བླ་རྒན་ང་འདྲ་བོ་ཅིག་གི་མི་ཚེ་ཆ་བཞག་ཡིན་ན་ཨ་ནི་བཙན་བྱོལ་བ་ཅིག་དང་སྐྱབས་བཅོལ་བ་ཅིག་དེ་འདྲ་གི་ཆགས་འདི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སྐྱབས་བཅོལ་དེ་ལ་སྤྱིར་འགྲོ་ཡི་གི་སྡུག་བསྔལ་ཡོད་པ་མ་ཟད། ཁྱད་པར་དུ་ཨ་ནི་ཅིག་མི་ཡི་རིགས་ཀྱི་སྡུག་བསྔལ་ཡོད་པ་མ་ཟད། ཡང་སྒོས་སུ་དེའི་ཐོག་ནང་ལོགས་ཨ་ནི་སྐྱབས་བཅོལ་གྱི་སྡུག་བསྔལ་ཟེར་བ་དེ་ད་སྡུག་བསྔལ་ཆེན་པོ་ཅིག་རེད་ད། སྐྱབས་བཅོལ་གྱི་སྡུག་བསྔལ་དེ་སྐྱབས་བཅོལ་ཆགས་ནས་བཟུང་སྟེ་ང་ཚོ་འཛམ་བུ་གླིང་མི་གཞན་དག་གིས་མྱོང་བ་མེད་པའི་གི་ང་ཚོས་མྱོང་བ་འདོད་ཡག་གི་སྡུག་བསྔལ་ག་ཚོད་ཡོད་རེད་ཟེར། ང་ཁ་སང་ངས་གྲངས་རྩིས་ཅིག་བརྗོད་ཡིན། ང་དེ་ཅིག་གྲངས་ཅིག་བརྗོད་རེད། མི་འཛམ་བུ་གླིང་མི་གཞན་དག་གིས་མྱོང་བ་མེད་འགྱོ། ཨ་ནི་བླ་རྒན་གྱིས་མྱོང་བ་བྱ་རྒྱུ་གི་སྡུག་བསྔལ་མ་འདྲ་བ་མི་གཞན་དག་ལ་མེད་པའི་གི་སྡུག་བསྔལ་ག་ཚོད་ཅིག་གྲངས་ཀ་འདུག་ཟེར། 170་གྲངས་སུ་འདུག་ཟེར་ཡང་རག་སོང་ང་རང་། ད་དེ་སྐད་དེ་དེ་མ་འོངས་པའི་བརྒྱུད་རིམ་ནང་ལོགས་ངས་རྣམ་པ་ཚོ་བཤད། དེ་སྐད་ཚང་མ་འདི་འགྲོ་བ་མིས་བཟོས་ཡི་སྡུག་བསྔལ་རེད། དང་པོ་ནི་འཛམ་བུ་གླིང་སྒང་ན་རྒྱལ་ཁབ་དེ་ཚོ་བཙུགས། ཨ་ནི་ས་མཚམས་ཡར་རེད། ཆུ་མཚམས་མར་རེད་ཟེར་བ་དང་། ཨ་ནི་ཁོ་ཡར་མི་རིགས་རེད། ཁོ་མར་མི་རིགས་ཟེར་དབྱེ་འབྱེད་བྱས། རིགས་རུས་ཀྱི་དབྱེ་འབྱེད་བྱས། ཨ་ནི་ད་འདུག་བྱས་ནས་ས་མཚམས་ཀྱི་དབྱེ་འབྱེད་བྱས། ཨ་ནི་ནང་ཁུལ་མཐོ་ཚད་ཀྱི་དབྱེ་འབྱེད་བྱས། འདུག་བྱས་ནས་འཛམ་བུ་གླིང་ཐོག་སྐྱོ་པོ་ཞེ་པོ་ཅིག་འགྲོ་འདི་ཡོད། ད་ཡར་ང་ཡི་གནས་ཚུལ་རང་རེད། ཆེ་སར་ལྟ་ན་ཡ་ང་ཚ་དང་ཆུང་སར་ལྟ་ན་ཡ་ང་ཚ། ཡང་སྒོས་སུ་དངོས་གནས་དྲང་གནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཅིག་ལྟ་བ་ཡིན་ན་ཁྱད་པར་དུ་ཡ་ང་ཡ། ད་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ཆོས་ལུགས་པས་བཟོ་འཇོག་མ་རེད་ལ། དེ་གི་བཟོ་ཚན་རིག་པས་བཟོ་འཇོག་མ་རེད། དེ་ཚོ་ཚང་མ་དེ་ག་རེ་ཟེར་ན་ཆབ་སྲིད་པ་དེ་ཚོ་དང་། འོ་ད་དེ་ཆབ་སྲིད་པ་དེ་སྐད་ཀྱི་ཨ་ནི་ཅིག་མི་མང་དཀྱུས་མ་མགོ་སྐོར་བཏང་ནས་དབྱེ་འབྱེད་བྱས་འདུག་ཅེས་བཟོ་བྱ་འཇོག་གི་སྡུག་བསྔལ་རེད་ཟེར་ངས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཅིག་ང་ཚོ་འཛམ་བུ་གླིང་སྒང་གི་ཨ་ནི་མི་ག་འདྲ་ཅིག་ཡིན་ན་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཤ་སྟག་རེད། ཚང་མ་གཅིག་པ་རེད། དེ་འདྲ་སོང་ཙང་ཁོ་ཚོ་དམག་འཁྲུག་བསྐུལ་ས་གི་ས་གནས་དེ་གས་བྲིས་དུས་ནང་ཡིན་ན་མི་མང་པོ་ཅིག་ད་ཨ་ནི་ཚེ་སྲོག་མང་པོ་ཅིག་ཨ་ནི་མདའ་མཚོན་གོ་ཆ་ཟེར་ན་མི་འདུག་ད་དེའི་འོག་ནས་མེ་ཤུགས་འཕུར་མདའ་དང་དེ་ཉིད་མེ་མདའ་དང་ད་དེ་ཚོའི་འོག་ནང་ལོགས་ཚེ་སྲོག་འདུག་སེ་བྱས་ཤོར་འགྲོ་ཡོད། དེ་གས་བྲིས་དུས་དངོས་གནས་དྲང་ང་ཚོ་འཛམ་བུ་གླིང་དགོས་ཡ་རེད་ཟེར། དགོས་ཡ་མ་རེད། མ་དགོས་ཡ་གི་གནས་ཚུལ་ཅིག་རེད། ཡིན་ནའང་དེ་སྐད་བྲིས་དུས་བཟོ་མཁན་སུ་རེད་ཟེར། ཆབ་སྲིད་པ་དེ་སྐད་རེད། དེ་འདྲ་སོང་ཙང་དེ་སྐད་བྲིས་དུས་དེ་ཉིད་ད་རེས་ཀྱི་ཚེས་15་ནང་ལོགས་ནས་མ་ཨ་ནི་རྣམ་པ་ཚོ་གི་མི་སྣ་འདི་ནས་ཨ་ནི་དེ་ཚོ་བྲིས་དུས་མ་ཞེ་ཡ་གི་ཨ་ནི་དཀོན་མཆོག་གསུམ་གྱི་གི་ལས་འབྲས་ཀྱི་བདེན་པའི་གི་སྟོབས་དང་དཀོན་མཆོག་གསུམ་གྱི་གི་བྱིན་རླབས་ཀྱི་སྟོབས་དང་། ད་དེ་སྐད་ལ་བརྟེན་ནས་ཨ་ནི་མགྱོགས་མྱུར་དུ་ཤི་ཐུབ་ཡ་དང་། ཨ་ནི་འཛམ་གླིང་འདི་སྒང་ལ་འཛམ་བུ་གླིང་མི་ཚང་མ་ཨ་ནི་ཅིག་ལོ་གསར་པ་འདི་ནང་ལོགས་ལ་ཡ་ཨ་ནི་བསྐལ་པ་རྫོགས་ལྡན་ལྟ་བུའི་གི་ནང་སུ་སྤྱོད་ཐུབ་ཡག་གི་ཡུལ་ང་དེ་རིང་གི་མི་སྣ་འདི་རོགས་གནང་ཟེར། བསམ་བཏང་རོགས་གནང་ཟེར། གཞན་ནས་འབོད་སྐུལ་བྱེད་རོགས་གནང་ཟེར། དེ་ཞུ་འདོད་བྱུང་། ཚང་མ་ད་ག་རང་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཕུན་ཚོགས་བྱིན་རླབས་འཇུག་པར་ཤོག་ཟེར་ད་ག་བྱ་ཡིན།